ང་རང་ཚོའི་མི་ཚེ་དེ་དང་མི་ཚེ་བཟང་པོ་གཅིག་གི་དངོས་གནས་གཅིག་གི་སུ་གཅིག་ལ་ཡིན་ནའི་གནོད་པ་མ་བྱས། ཕན་ཐོགས་བྱས། མདོར་ན་བས་རང་ལ་ཡ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུར་ཆ་བཞག་པ་ཡིན་ནའི། དགྲ་བོས་མ་འོས་པ་བྱས་པ་དེ་སྤྱོད་པའི་ཐོག་ནས་ཁ་ཐུག་ཡང་ཅིག་ལན་སློག་དགོས་དེ་འདྲ་དེ་ཡོང་གི་རེད་དེ། བསམ་པའི་ཐོག་ནས་ཡལ་བར་དོར་ཡག་རེད་བོ། ཅིག་དེ་ལ་ཅིག་ཁོང་ཁྲོ་ཟ་ཡག་དེ་ལ་ཁོང་ཁྲོ་བྱེད་ཡག་རེད་བོ། ཅིག་གནོད་སེམས་སྐྱེ་ཡག་སོགས་འདྲ་ཁྱོན་ནས་བྱེད་ཡོད་མ་རེད། འདུག་བྱས་ནས་ང་ཚོ་མི་ཚེ་འདི་མི་ཚེ་བཟང་པོ་ཞིག་སྐྱེལ་གྱི་ཡིན་ན། ཚེ་འདིའི་གོམས་པའི་ཤུགས་ཀྱིས་ཨེ་ནི་སྐྱེ་བ་ཕྱི་མ་ཚོ་ལ་རིམ་པས་ཀྱི་ཅིག་བཟང་པོ་ཆགས་ཐུབ་ཡག་ཅིག་ཐ་ན་དུད་འགྲོའི་སྐྱེ་གནས་ལ་སྐྱེ་བའི་སྐབས་ཅིག་ལ་ཡིན་ནའི་ཁོ་ཡང་ཅིག་དུད་འགྲོ་བསམ་པ་བཟང་པོ་ཅིག་ཡོང་ཐུབ་ཡག་ཅིག་དེ་འདྲ་བྱུང་ན། ཚེ་སྔོན་ལས་ངན་བསགས་བཞག་པ་དེ་དུད་འགྲོ་ལ་གཅིག་སྐྱེས། དུད་འགྲོ་ལ་ཚར་གཅིག་སྐྱེས། ལས་ངན་དེ་དག་ཨེ་ནི་དུད་འགྲོ་ལ་སྐྱེ་བའི་རིང་དེ་ལ་ཅིག་ལས་བཟང་པོ་ཅིག་བསགས་ནས་ཡོང་དུས་ཨེ་ནི་དུད་འགྲོའི་སྐྱེ་གནས་དེ་ཡུན་རིང་པོ་མི་སྡོད་པ་ཐུང་ཐུང་བྱས། དེ་ནས་སྐྱེ་གནས་བཟང་པོ་ཡོང་ཐུབ་ཡ། དེ་འདྲས་ཀྱི་གང་ལྟར་ཚེ་རབས་གཏན་གྱི་འདུན་མ་འགྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་ཡ་རེད་ཤག་ས་དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་མི་ཚེ་བཟང་པོ་ལ་སྐྱེ་ཡ་ཟེར་མཁན་དེ་གལ་སྲིད་སྐྱེ་བ་ཕྱི་མ་ཁས་མ་བླངས་མཁན་མི་ཅིག་ཡིན་པ་ཡིན་ནའི་མི་ཚེ་བཟང་པོ་ཅིག་སྐྱོལ་དང་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། དེ་སོང་། ཨ་ནི་ཚེ་འདི་ལ་ཡིན་ནའི་དེ་གི་གོང་དུ་ལབ་པ་ནང་བཞིན་རེད། མི་ཚེ་སྐྱིད་པ་ཡོང་གི་རེད། མི་ཚེ་སྐྱིད་པ་ཟེར་ཡ་འདི་དཀའ་ངལ་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་ཁྱོན་མེད་པ་ཆགས་ཟེར་གི་འདི་ཡོང་ཡ་ཁོ་རང་ཡོད་མ་རེད། ལུས་འདི་འདྲ་ཞིག་གྲུབ་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་དེ་ནི་ཡོང་ཡོང་པ་རེད། དེ་ཡོང་ཡག་གི་རྒྱུ་མཚན་ག་རེ་སོང་ན། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཟེར་གསུངས་བཞག་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། རབ་བྱེད་26་ཀྱི་ནང་ལ་ཡ་གསུངས་བཞག་དེ་རེད། སྡུག་བསྔལ་ཕུང་པོ་འབའ་ཞིག་པོ་ཟེར་གསུངས་དེ་ད་དེ་རེད་དོ། ཟེར་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཁོ་སྐྱེ་བའི་སྡུག་བསྔལ་ཡོང་གི་རེད། ན་བའི་སྡུག་བསྔལ་ཡོང་གི་རེད། རྒ་བའི་སྡུག་བསྔལ་ཡོང་གི་རེད། འཆི་བའི་སྡུག་བསྔལ་ཡོང་ཡོང་པ་རེད། དེ་དང་འབྲེལ་ནས་ཆགས་སྡང་གི་རང་བཞིན་ཅན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྡུག་པ་དང་བྲལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་སྡུག་བསྔལ་ཡོང་ཡོང་པ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྡུག་བསྔལ་རྩ་བ་ནས་མེད་པ་ཆགས་ཟེར་དེ་ཕྱི་རོལ་ཡུལ་གྱི་ཆ་ནས་སྡུག་བསྔལ་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ནང་སེམས་ཀྱི་ནང་ནས་ཨེ་ནི་བསམ་བློ་གཏོང་སྟངས་ཤིག་ཤེས་པ་ཡིན་ན་སྡུག་བསྔལ་བདེ་བའི་གྲོགས་ལ་འགྲོ་ཡ། དཔེ་རུ་ཆ་བཞག་ན་བློ་སྦྱོང་གི་ཉམས་ལེན་ཏོག་ཙམ་ཡོད་པ་ཞིག་ཡིན་ན། བསྟོད་ན་མི་དགའ་སྨད་ན་དགའ་ཟེར། སྨད་ན་རང་སྐྱོན་ཐེར་ལ་འབུད། བསྟོད་ན་ང་རྒྱལ་ཕྲག་དོག་འཕེལ་ཟེར། དེ་རིང་གི་འདུག་ཨ། མདོར་ན་ང་རང་ཚོས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡག་པོ་ཞིག་གཏོང་ཤེས་པ་ཡིན་ན། ཨེ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས། སྐྱིད་པ་བྱུང་ནས། དེའི་དགེ་བའི་འབྲས་བུ་རེད་ཟེར་ནས་དགེ་བ་དེ་སེམས་ཅན་གཞན་ལ་བསྔོས། སྡུག་པ་བྱུང་ན་ཨེ་ནི་རང་གིས་བསགས་པའི་སྡིག་པའི་འབྲས་བུ་རེད། ཨེ་ནི་རང་དང་རང་འདྲ་བའི་སྡིག་པ་བྱེད་མཁན་གྱི་སེམས་ཅན་མཐའ་ཡས་པ་ཡོད་རེད། དེའི་དེ་གི་སྡུག་བསྔལ་དེ་ངའི་སྒང་ལ་སྨིན་པར་ཤོག་ཟེར་ནས། སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནས་སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡག་ཅིག་སྒང་ལ་ཡ་འདྲིས་ཤེས་པ་བྱུང་ན། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་འགྱུར་བ་ཡིན་གསུངས་བཞག་དེ་རེད་ཤག་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ཕྱིན་ཤོག་མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་རྟོགས་པའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བཞག་ད་འདི་རེད་འདུག་བ། ང་ཚོ་སྤྱིར་བཏང་ཁ་རྒྱུན་ལས།